ཅོ་ལགས། ཁྱོད་ད་རིང་འདི་ཡོ་རོབ་ནས་ཝ་ཤིང་ཊོན་ནང་ཕེབས། ང་ཊོ་རོན་ཊོ་འདི་བྱ་བ་གི་དོན་དག་འདི་ཡོང་། ང་རང་ཡང་ཝ་ཤིང་ཊོན་ནས་མཉམ་དུ་འཛོམས་བྱས། ད་དེ་རིང་འདི་སི་པ་ཊ་ཝར་སྒོ་འབྱེད་རྒྱུ་ལས་ཀ་དེ་འགོ་ཚུགས་རེད་ད་ན། རེད་རེད་ག་ལ། ཡ། བཀྲ་ཤིས་བདེ་ལེགས་དང་པོ། དེ་ད་སི་པ་ཊ་ཝར་དེ་འདི་དྲ་འདི་འཛུགས་དགོས་ཡི་རྒྱུ་མཚན་ར་མ་སོང་། དེ་གི་རྒྱབ་ལྗོངས་བསམ་བློ་འདི་འཁོར་ཕྱོགས་འཁོར་རྒྱུ་གི་རྒྱབ་ལྗོངས་མ་བཤད་ར་ཧོང་དེ་ཚོ་རང་ངོ་རེད། དང་པོ་ང་ཕོ་ནོ་འདི་དེ་སྐབས་དེ་འོན་འདི་མི་རིགས་འདི་གི་མ་འོངས་པ་དེ་ཡག་པོ་ཟིག་བརྟན་པོ་ཟིག་ཆགས་དགོས་ན་རིག་གཞུང་ཉམས་ཞིབ་དེ་ཁོ་གི་སྤྱི་ཚོགས་ཀྱི་གཟུང་གཞི་འདྲ་པོ་རེད། དེ་དང་ད་བོད་ནང་ལས་དེ་ལྷག་པར་དུ་ད་ལོ་གི་གནས་སྟངས་དེ་མཚོན་ནས་དེ་ཡོང་ན། བོད་ཡིག་གི་སྒང་ནས་བོད་རང་གི་རིག་གཞུང་ར་མང་བའི་སྤྱི་ཚོགས་ཀྱི་ཉམས་ཞིབ་བྱ་རྒྱུ་དེ་གི་གོ་སྐབས་དེ་ད་མེད་པ་ཆགས་ཟིན་འདུག་བ། རེད་ལ། ད་དེ་དང་ནང་གི་ཁྱོད་ཀྱི་ཕྱི་ལོགས་ཀྱི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ནས་ང་ཚོས་མ་འོངས་པ་ཅིག་གྲ་སྒྲིག་ཟིག་བྱེད་དགོས་ན་ཡིན་ན་མིན་ཡིན་གཅིག་མིན་གཅིག་ངས་དེ་བསམ་སོང་། བོད་ཀྱི་དེ་སྤྱི་ཚོགས་ཚན་རིག་གི་དེ་རིག་གཞུང་གི་མ་ལག་དང་བཅས་པ་འཛུགས་སྐྲུན་བྱེད་ཡག་གི་དེ་སྡིངས་ཆ་ཞིག་གལ་ཆེན་པོ་ཞིག་རེད་བསམ་ནས། དེ་རིང་ངས་དེ་སྐབས་དེ་དེ་མོ་བསམ་སོང་། ད་དེ་མོ་སྡིངས་ཆ་དགོས་ན་དེ་ནང་ཡང་ཅིག་སྡིངས་ཆ་དེ་ལ་ཡང་ཅིག་གྲུབ་ཆ་འདྲ་འགྲོ་ཆ་ཟིག་དགོས་ཀྱི་ར། རེད་ལ། ད་ཆ་བཞག་ན་རིག་གཞུང་ཉམས་ཞིབ་ཀྱི་དཔྱད་རྩོམ་འདི་ཡོད་ནས། སྐབས་ཐོག་གི་མི་རིགས་ཀྱི་དེ་གི་འཐབ་རྩོད་ཀྱི་དེ་གནས་སྟངས་གི་དབྱེ་ཞིབ་ཅིག་ཡོད་རྒྱུ། དེ་གི་གསར་འགྱུར་བརྒྱུད་ལམ་ཁག་ནས་ཡང་ཅིག་འཐབ་རྩོད་ཀྱི་ཁ་ཕྱོགས་དེ་ཕྱོགས་ག་བ་འགྲོ་གི་ཡོད་ནས་ན། དེ་སྒང་དུ་ཅིག་ཆ་ཚང་ཅིག་འདུས་ཡོད་རྒྱུ། དེ་མོ་ཅིག་ད་དེ་མོ་ཅིག་དེ་སི་པ་ཊ་ཝར་འདིའི་ནང་ལོགས་ན་བཀལ་ཡོད་རེད། སྲིད་པའི་ཞོ་མིག་རེད། ད་འདི་རིག་གཞུང་ཉམས་ཞིབ་ཀྱི་འབྲས་བུ་ཅན་པོ་དཔྱད་རྩོམ་ཡོད་ཀ། ཉམས་ཞིབ་རྐྱང་རྐྱང་གི་གྲུབ་འབྲས་དེ་སྤོང་དགོས་དེ་འདྲ། ཨོ་ལ་ཨོ་ལ། དཔྱད་རྩོམ་རྐྱང་རྐྱང་དགོས་ཡ་རེད། སྲིད་པའི་ཞོ་མིག་དེ་གཅིག་རེད། དེ་ནས་སྲིད་པའི་ལམ་ཁུར་ཟེར་ཡ་ཞིག་ཡོད་རེད། ད་ལམ་ཁུར་དེ་ཁྱོད་རང་ནང་གཏམ་བཤད་མང་པོ་སྤེལ་བཞིན་འདུག་བ། རེད་ལ། ད་ང་གཅིག་པུ་ལ་མ་རེད། རྒན་ལགས་ང་ཚོ་ཉི་མ་ལྔ་ལྔ་ཟིག་དེ་སྤེལ་གི་འདུག་བ། ད་དེ་སྒྲ་གི་སྡེ་ཚན་དེ་ཚོ་མོ་ནི་ང་སྐད་གི་སྒྲ་དེ་ཚོ་ན། ད་ད་རེས་ཅིག་དེ་ལ་ཅིག་ཁོ་བ་ནི་ཡུན་རིང་པོ་གནས་ས་གི་དེ་ཚང་རིང་པོ་ཅིག་བཟོ་བྱ་རྒྱུ་སི་པ་ཊ་ཝར་དེ་ཆགས་འགྲོ་བ་རེད། ད་ལམ་ཁུར་དེ་གི་ནང་ནས་མི་མང་པོ་དབྱེ་ཞིབ་ཅིག་གཏམ་བཤད་ཅིག་བྱ་རྒྱུ་ཆ་ཚང་དེ་ནང་ཉར་བཞག་ན། དེ་བོད་ནང་ལོགས་ཡིན་ན་ཧྲ་གི་ཕྱི་ལོགས་ཡིན་ན་ཧྲ་སོ་སོ་གི་མྱི་སུ་དང་སུ་ཡིན་ན་དེ་སྐོར་དོ་སྣང་ཡོང་མཁན་ཉར་ག་ཀློག་ན་བལྟས་ན་སྟབས་བདེ་བོ་འདུག་བ། སྟབས་བདེ་བོ་ཚ་བདེ་བོ། ཨོ་ལ། ཨོ་གི་ད་ཁ་ཚང་དེ་རིང་ཚན་རྩལ་གི་ཡར་རྒྱས་སོང་ནས་ཅིག་སྐད་ཆ་བཤད་བཞག་ན་ར་རྗེས་ནས་དེ་མི་ཉན་ནོ་དེ་མོ་ཟེར་མོ་ན། ཨོ་ལ། དེ་མཛོད་བཟོ་བཏང་ན་དེ། དེ་རེད། ཚ་དེ་རེད། ཁ་བདེ་ནས་དེ་མོ་ཟེར། དེ་གི་དེའི་ནང་དུ་ཅིག་སྲིད་པའི་ཁ་བརྡ་ཟེར་ཡ་ཞིག་ཡོད་རེད། སྲིད་པའི་ཁ་བརྡ་གི་ནང་དུ་ཅིག་གནས་སྐབས་ཀྱི་ཅིག་ཛ་དྲག་གི་ཆབ་སྲིད་ཀྱི་གནད་དོན་སྤྱི་ཚོགས་ཀྱི་གནད་དོན་དབྱེ་ཞིབ་བྱས་ནས་བགྲོ་གླེང་བྱེད་རྒྱུ། དེའི་ནང་དུ་ཅིག་སྒྲ་གི་སྐོར་ཡང་སྒྲ་བརྙན་གྱི་སྐོར་གཉིས་ཡོད་རེད། དེ་མོ་ཟིག་བྱས། ད་གནས་སྐབས་ཀྱི་ང་ཚོ་ཅིག་སྲིད་པའི་ཞོ་མིག་གི་ནང་ཅིག་ལ་མཚོན་རྒྱུ་ན། དཔྱད་རྩོམ་ཡང་ཨ་ཅོ་གི་ཚད་ཐིག་དེ་དེ་ཚོ་མཐོན་པོ་རེད། འཛམ་གླིང་རྒྱལ་སྤྱི་གི་ག་རེ་ལབ་དགོས། རྒྱལ་སྤྱི་གི་ཅིག་ཚད་དང་ལྡན་པ། དེ་གི་སྒང་ནས་རྩོམ་དེ་དགོས་རྒྱུ་མིན་ད། རྩོམ་བཟང་ངན་ཆ་ཚང་གོ་རྒྱུ་དེ་མ་རེད། རྒྱལ་སྤྱི་གི་གཅིག་གཅིག་གི་ཚད་གཞི་སྒང་ནས་ག་རེ་ལབ་དགོས། ད་དེ་སྒང་གི་ཚད་དེ་སླེབས་ཡོད་རྒྱུ་གི་རྩོམ་ཡོད་ན་གོ་རྒྱུ་ཅིག་མེད་ན་སྒུག་ཡ་རེད། ཡང་ན་མྱི་མང་འབྲེལ་བ་བྱས། མཁས་པ་མང་འབྲེལ་བ་བྱས་ཏེ་དཔྱད་རྩོམ་འབྲི་རྒྱུ་དེ་རེད། དེ་གི་དཔྱད་རྩོམ་དེར་སྤྱིར་བཏང་གི་སྲིད་པའི་ཞོ་མིག་གི་དེ་དམིགས་ཡུལ་གཙོ་བོ་ར་ད་ནང་ནས་ག་འཇོག་དགོས་རེད། བོད་རང་གི་སྐད་ཡིག་ལ་བརྟེན་ནས་མ་འོངས་པའི་སྤྱི་ཚོགས་འཁོར་རྒྱུག་གི་དེ་རིག་གཞུང་གསར་བ་དང་ཤེས་བྱ་གསར་བ་ཡར་རྒྱས་གཏོང་རྒྱུ། བསམ་བློ་གསར་བ་སྤེལ་རྒྱུ། འདི་གི་ཕྱོགས་རེད་མ་གཏོགས་དེ་སྔ་མ་གི་དེ་བསྐྱར་ཟློས་བྱ་རྒྱུ་དེ་མོ་མ་རེད། ད་ཆ་བཞག་ན། འུ་ཚོ་ནང་པའི་གཞུང་ནང་ཆོས་དང་མང་བོའི་བོད་ཀྱི་སྤྱི་ཚོགས་ཀྱི་ཡར་རྒྱས་ཀྱི་འཕེལ་ཕྱོགས་འདི་ཚོ་བརྗོད་བྱ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད་ནང་ན། ད་ཆ་བཞག་ན་སྲིད་པའི་ཞོ་མིག་གི་ནང་ན་དང་པོ་ཆབ་སྲིད་རིག་པ། སྤྱི་ཚོགས་རིག་པ། སློབ་གསོ་རིག་པ། དེ་གི་སྤྱི་ཚོགས་ཀྱི་ཅིག་འཐབ་རྩོད་ཀྱི་ཅིག་ལས་འགུལ་སྤེལ་ཕྱོགས་ཀྱི་ཅིག་གཞུང་ལུགས་ཡོད་ར། རེད། དབྱིན་ཇི་གི་དེ་ལ་social movement ཟེར་གི་ཡ། གཞུང་ལུགས་ཟེར་གི་ཡ། རེད། ད་དེ་ཆོ་ཅིག་ནང་འདི་ན། དེ་སོང་ད་མ་འོངས་པ་ན་ཡང་ཅིག་རིག་གཞུང་གསར་བ་མ་འོངས་པ་ལ་ཕན་ཡག་གི་དེ་རིག་གཞུང་གསར་བ་ཚན་པ་དེ་ཡོད་ན་ནང་ཁ་སྣོན་བརྒྱབ་ན་ཆོག་གོ་ར་བ། ཁོ་དྲ་རྒྱ་གི་ནང་ལ་སྡེ་ཚན་མ་འདྲ་ཁ་སྣོན་བྱས་ན་ཆོག་གོ། ཨོ་ལེ། དེ་ངས་ཁ་ཚང་མ་ཅིག་ལྟ་ཡིན་ད་དེའི་ནང་ལོགས་ད་རྒན་ལགས་ཀྱིས་བཙན་བྱོལ་ལ་ཕེབས་ནས་བཟུང་སྟེ་ད་འདིའི་མཉམ་འབྲེལ་རྒྱལ་ཚོགས་གཙོས་ཀྱིས་ད་ཅིག་ཟེར་གོ་ནི་རེད། རྒྱལ་སྤྱི་གི་སྡིངས་ཆ་སྒང་ནས་སྡིངས་ཆ་སྒང་ནས་ཅིག་གི་ད་སྒང་ནས་གཏམ་བཤད་སྤེལ་བོད་གི་གནས་སྟངས་མ་ངོ་སྤྲོད་བྱེད་རྒྱུ་ད་དེ་ཁ་ཚང་ག་ས་ག་འཐོར་འདུག་གི་མོ། དེ་ཅིག་ཚ་དགོས་ན་ངུ་ཚོ་ཅན་གོ་ཚིག་དོ་སྣང་བྱེད་འདོད་ནི་ཟེར་ན་ཚ་ན་ཨ་ཁ་སྟབས་མི་བདེ་ཡོད་མོ། ད་དེའི་ནང་ད་ལྟ་སྲིད་པའི་དྲ་བ་ནང་སྲིད་པ་ནང་གཅིག་བཞག་གི་དེ་དག་ཤེས་གི་དེ་དེ་གི་ཡ་ད་དེ་ཉམས་ཞིབ་བྱེད་ནོ་སློབ་སྦྱོང་བྱེད་ནོ་སུ་ཡིན་ན་ཨ་ནི་རྒན་ལགས་ཀྱི་གཏམ་བཤད་སྤེལ་རྒྱུ་དེ་མ་ལྟ་ཡོང་དུས་ལ་ཁོ་རང་ཚོ་ཅིག་ཞིབ་འཇུག་བྱེད་ཡ་དང་ད་མ་འོངས་པ་ན་སོང་བའི་ཅིག་ཅིག་འགྲེལ་བཤད་བྱས་ན་ཡང་སོ་སོ་འགྲེལ་བཤད་རྒྱག་མི་སྲིད་ན་རྒན་ལགས་དེ་ལྟོས་དང་ངས་ཨ་ནི་རྒན་ལགས་དེ་ནས་བསླབ་བྱ་ལ་ངས་འགྲེལ་བཤད་རྒྱག་ཚུལ་དེ་དག་ཤེས་གི་དེ་གི་ཡ་ངས་དེ་ཡག་པ་ང་སང་ཡ་མཐོང་སོང་། དེ་ཧྲ་དེ་དེ། འུ་ཆོ་གི་མི་རིགས་འདི་གི་འཐབ་རྩོད་ལ་ར་འདི་བོད་ནང་གི་བོད་པ་བོད་ནང་གི་མྱི་གི་འཐབ་རྩོད་བྱེད་སྟངས་ཤིག་ར་ཕྱི་ལོགས་གི་བཙན་བྱོལ་གི་སྤྱི་ཚོགས་ནང་ནས་འཐབ་རྩོད་བྱེད་སྟངས། འཐབ་རྩོད་བྱེད་སྟངས་ལ་མ་འདྲ་རིགས་མ་འདྲ་བ་འདུག་བ། གནས་སྤྱི་ཚོགས་གི་གནས་སྟངས་མ་འདྲ་བའི་དབང་གིས། རེད། ད་དཔེ་མཚོན་བྱས་ན་དབྱིན་ཇི་ར་མ་སོང་ན་བོད་ནང་ལོགས་ནས་ང་ཚོས་བོད་ཡིག་ཁ་ཚུད་ར་མ་དེ་མང་པོ་བྱས་ན་ལམ་འགྲོ་ཡོང་གི་འདུག་བ། རེད། ཕྱི་ལོགས་ཡང་མཚོན་བྱས་ན་ཐད་ཀར་གྱི་ཁྲོམ་སྐོར་ངོ་རྒོལ་བྱས་ནས། ལས་འགུལ་གྱི་ལས་འགུལ་སྤེལ་ནས་དེ་ཡོང་གི་འདུག་བ། ད་དེའི་རིགས་གྲངས་ཚང་ང་ཚོ་ཅིག་མགོ་མཇུག་གོ་རིམ་ཚང་ཡ་ཞིག་སྲིད་པ་དྲ་བ་ནང་ཉར་བཞག་ན། རེད། དེ་བོད་ཕྱི་ནང་གཉིས་ཀྱི་ལས་འགུལ་སྤེལ་སྟངས་ཀྱི་དེའི་ཕྱོགས་ནས་ར་ཉམས་མྱོང་ར་མ་སོང་ན་ཕྱོགས་བསྡོམས་བྱེད་ཡ་ལ་ཡང་ཕན་གི་ཡོད་རེད་ས། རེད་མོ། རིག་གཞུང་ཞིབ་འཇུག་གི་སྐོར་གྱི་ཨ་ནི་ལས་འགུལ་གྱི་ད་དེ་གཉིས་ཟུང་འབྲེལ་འདྲ་བོ་ཅིག་དང་། ཨོ་ལེ་ཨོ་ལེ། ད་རིག་གཞུང་གི་སྒོ་ནས་འཐབ་རྩོད་བྱེད་ནོ་ནི་ཁོ་རིག་གཞུང་གི་སྡེ་ཚན་དེ་སྟེ། ཨ་ནི་ལས་འགུལ་གྱི་ཕྱོགས་ནས་ཡང་ལས་འགུལ་སྤེལ་སྟངས་དང་ལས་འགུལ་གྱི་ད་ཅིག་རྒྱལ་སྤྱི་སྟེང་གི་ལས་འགུལ་སྤེལ་སྟངས་ད་དེ་གཉིས་ཟུང་འབྲེལ་གྱི་སྟེང་ད་ཁོ་ཆ་ཚང་བ་ཟིག་ཆགས་འདུག་གི་ན། རེད་རེད་རེད། ད་དེ་སྟེང་ན་ཅིག་རིག་གནས་ཉམས་ཞིབ་པ་རིག་གནས་ཞིབ་འཇུག་བྱེད་མཁན་རིག་གནས་པ་ཞིག་ཡིན་ན་ར་དེའི་ནང་ན་ལྟ་ཡ་ཞིག་ཕན་རྒྱུ་ཞིག་ལེན་རྒྱུ་ཞིག་ཡོད་ཡ་འགྲོ། རེད་མོ། སྤྱིར་བཏང་གི་རིག་གནས་ཉམས་ཞིབ་པ་མིན་འགྲོ་ན་སྤྱིར་བཏང་གི་མྱི་དཀྱུས་མ་ཞིག་ཡིན་ན་ར། བོད་ཀྱི་དེའི་འཐབ་རྩོད་ཀྱི་གནས་སྟངས་དེ་ཕྱོགས་ག་བ་ཟེར་འགྲོ་ན་ཆི་ཟིག་ག་ཁྲེ་ཟིག་ཡིན་ན་ཅིག་ཧ་གོ་ཡ་ལས་སླ་བོ་ཞིག་རེད། ཆ་ཚང་བ་ཞིག་ཅིག་མཐོང་ཐུབ་ཡ། རེད། དེ་མོ་ཟིག་བསམ་གི་ཡོད། ད་དམིགས་ཡུལ་དེ་རེད། ད་འདི་ནས་ཁ་ཤས་ཁོ་ང་ཚོ་ཅིག་སྲིད་པ་དྲ་བ་འདི་བོད་ཀྱི་སྤྱི་ཚོགས་ཚན་རིག་གི་འཕེལ་ཕྱོགས་ར་མོ་སྡིངས་ཆ་ར་མོ་དེ་མོ་ཟིག་ཡོད་རེད། དེ་མོ་ཟིག་བསམ་གི། ད་བོད་ཀྱི་སྤྱི་ཚོགས་ཚན་རིག་དེ་ན་འདི་ད་ཡ་ཐོག་གི་འདི་སྲིད་པ་ཆགས་ལུགས་སྐབས་ནས་སྲིད་པ་ཆགས་ལུགས་དང་མཚོན་གྱི་ན་ང་ཚོ་བོད་རང་གི་ཞིབ་འཇུག་དེ་ན་ཅིག་རང་ཞིབ་སྲིད་པ་ཆགས་ལུགས་དེ་ང་ཚོ་འཇིག་རྟེན་ཆགས་ལུགས་ཀྱི་སྒང་གི་ལྟ་བ་ཐོག་མ་དེ་རེད། བོད་མི་རིགས་རང་གི་ བོད་མི་རིགས་འཛིན་སྟངས། ཨོ་ཡ། བོད་མི་རིགས་རང་རང་གི་འདི་འཇིག་རྟེན་ཆགས་ལུགས་ཀྱི་སྒང་ནས། དེ་འགྲིག་ན་རེད། མ་འགྲིག་ན་དེ་འགྲིག་མི་འགྲིག་གི་དོན་དག་མ་རེད། རེད་མོ། ད་དཔེར་ན་ཡེ་ཤུ་ཆོས་ལུགས་ཀྱི་རྒྱབ་ལྗོངས་ཡིན་མཁན་ཁོ་ཚོས་བཤད་ན་ཅིག་འཇིག་རྟེན་ཆགས་ལུགས་ཆགས་སྟངས་དེ་ཅིག་ཉེ་ལྷ་གི་དཀོན་མཆོག་གི་བཟོས་སྟངས་ནི་འདྲ་དེ་མོ་བཤད་གོ་གི་མོ་ན། ཅི་ཡང་དེ་མ་འདྲ་བཤད་ང་ཨུ་ཚོའི་རིག་གཞུང་གི་ངོས་ནས་ཅིག་འགྲེལ་བཤད་ཅིག་གཏོང་གི་མོ་ན། ཨོ་དེ་ཅི་ཡོང་ད་དེའི་དཔེ་མཚོན་སྲིད་པ་ཆགས་ལུགས་ཀྱི་ནང་ན། ཉིན་སྲིབ་གནམ་ས་འདྲེས་དོ་ཅོ། གནམ་ས་ཆེ་རེ་དཀར་ནས་ནང་ན། ཉིན་སྲིབ་ཆེ་རེ་ཤེར་ཡོང་ནས་ན། རི་མཐོ་དམའ་བར་གསུམ་པོ་ཡོད་རྒྱུ་གི་རྒྱུ་མཚན་ཆི་ན། ད་ངེད་ཚོ་མ་གི་ལྟ་བ་ཁོ་རང་ཅག་ཁོ་རང་ད་རང་རེད་འདུག་བ། ད་ང་ཚོ་ཡ་ཐོག་གི་དེ་འཇིག་རྟེན་གྱི་འབྱུང་ལུགས་འབྱུང་ཆགས་སྟངས་ཀྱི་ཆགས་རབས་ཀྱི་སྟེང་ནས་གི་ལྟ་བ་དེ། དེ་ནས་བཟུང་སྟེ་དེ་ཡོང་བ་དང་དེ་གི་མཚན་ཉིད་རིག་པའི་ལྟ་བ། དེ་ནས་རྗེ་རིན་པོ་ཆེ་ལ་ཐུག་པའི་སྐབས་ཀྱི་ད་མཁས་པ་རབ་དང་རིམ་པ་ལོ་སྟོང་ཕྲག་མང་པོ་ཡོང་ར། རེད། དེ་ནས་རྗེ་རིན་པོ་ཆེ་གི་དེ་ནང་སྣང་སྟོང་དབྱེར་མེད་ཀྱི་ལྟ་བ་ལྟ་གྲུབ། དེའི་བར་ལ་དེ་ཐུག་དུས་འོ་ཚོ་བོད་མི་རིགས་འདི་གི་ཕྱོགས་ནས་འཇིག་རྟེན་ཆགས་ལུགས་ནས་བཟུང་སྟེ་འཇིག་རྟེན་ཆོས་ཀྱི་དེ་ཉིད་ངོ་བོ་དེ་གི་བཤད་པ། སེམས་ཀྱི་རྣམ་གཞག་གི་བཤད་པ། འདི་ཆ་ཚང་འཛམ་བུ་གླིང་འདིའི་སྒང་འདི་ནས་ཅིག་རིག་ཚན་ལ་ལ་འཛམ་བུ་གླིང་ང་མིག་དཔེ་སྟོན་ཐུབ་ཡ་རུང་དེའི་སྒང་དེ་ཕེབས་བཞག་འདུག་བ། རེད། ད་དེའི་སྐོར་དུ་མི་སྲིད་གལ་ཆེན་པོ་རེད། གལ་ཆེན་པོ་ཡིན་ཙང་འདིའི་གི་བརྒྱུད་རིམ་དེའི་ནང་ལོགས་ནས་ང་ཚོ་བོད་ཀྱི་སྤྱི་ཚོགས་ཀྱི་ཚན་རིག་སྤྱི་གི་ནང་ནས་ཁོ་གི་ཚད་རིམ་རུ་གལ་ཆེན་སོན་བཞག་འདུག་རེད། དེ་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་ཡང་གཅིག་ད་དེ་མཐོང་ཐུབ་ཀྱི་ཡོད་རེད། ད་དེ་ནང་ནས། རེད། ད་དྲ་རྒྱ་དེ་ལྟ་བུ་ན་དཔེར་ན་བོད་ཀྱི་གཞོན་ནུ་གི་བོད་ཀྱི་མི་རབས་གསར་པའི་ཨ་ནི་བོད་ཀྱི་ད་ཅིག་རིག་གཞུང་གི་གོ་གནས་དེ་འདྲ་ངེས་ཅན་ཟིན་ཡོད་ནི་མི་ཤེས་ན་མང་གི་མོ་ན། དེ་འདི་ན་དེ་ན་ཅིག་ལྟ་རྒྱུ་ན་ཨ་ཚོ་རིག་གཞུང་གི་ར་བོད་ཀྱི་རྒྱལ་སྤྱི་དང་ཅིག་འཛམ་གླིང་ན་གོ་གནས་འདི་མོ་ཟིག་ཟིན་ཡོད་གི་མོ་ཟིག་ཅིག་རང་གི་རང་ལ་ཡིད་ཆེས་དང་རང་གི་མི་རིགས་ཀྱི་སྤོབས་པ་སླེབས་ཡ་ལ་ཡང་ཏན་ཏན་ཕན་ཐོགས་ནི་འདི་མོ་ཟིག་རེད་ན། རེད་རེད། དེ་ད་གི་བརྒྱུད་རིམ་ད་ངས་བཤད་གོ་ནོ་སྲིད་པ་ཆགས་ལུགས་སྲིད་པ་ཆགས་ལུགས་འདི་གི་ལྟ་བ་འདི་ནས་བཟུང་སྟེ་རྗེ་རིན་པོ་ཆེ་གི་འདི་སྣང་སྟོང་དབྱེར་མེད་ཀྱི་ལྟ་བ་འདི་ཐུག་པར་འདི་རོགས་ཟེར། ང་ཚོ་བོད་མི་རིགས་འདི་གི་གཅིག་གི་གཤིས་ཀ་ཡང་འཕོ་འགྱུར་འགྲོ་རིམ་པ་གསུམ་བྱུང་བཏང་རེད་ཡ། ད་མི་རིགས་ཀྱི་གཤིས་ཀ་ལབ་ན་ད་འདི་གལ་ཆེན་པོ་ཞིག་རེད། གལ་ཆེན་པོ་ཞིག་འདི་ཞིབ་འཇུག་བྱས་མེད་གི་ད་ལྟ་ང་ཚོ། ད་འདི་སོ་སོ་གི་གཤིས་ཀ་ར་སོ་སོ་གི་ངོས་འཛིན་དང་ཞིབ་འཇུག་བྱས་ནས་ངོས་འཛིན་ཅིག་ཐོབ་དགོས་ར། ལགས། ད་དེ་ཞིབ་འཇུག་བྱས་མེད་གི། ད་ཆ་བཞག་བྱས་ན་དང་པོ་ཡ་ཐོག་གི་བོད་རང་གི་ས་སྐྱེས་རྡོ་སྐྱེས་ཡ་ཐོག་གི་ཤེས་རིག་གི་དེ་ལ་བརྟེན་ནས། ད་བོད་མི་རིགས་རང་གི་བོད་སྐད་གི་སྒང་ནས་དེ་ལག་ལེན་ལོ་མང་བོ་བྱས་ནས་ལག་ལེན་དེ་ཁ་གི་དེ་ཚོ་སེམས་ཁམས་དེ་ཡང་ཆགས་ར། རེད། སེམས་ཁམས་དེ་ཁ་གི་རིམ་གྱིས་མྱི་གི་གཤིས་ཀ་དེ་འགྱུར་བ་ཐེབས་ནས། འགྱུར་བ་ཐེབས་ནས་མི་རིགས་ཀྱི་གཤིས་ཀ་དེ་དེ་ཚོ་ཅིག་རང་མཐོང་དེ་ཚོ་ཆེ་རྒྱུ། ཅིག་འཇིག་རྟེན་གྱི་དེ་དཀའ་ངལ་གང་དང་གང་གདོང་ལེན་བྱས་ན་སྤོབས་པ་གི་མ་འདང་བ་མེད་རྒྱུ་དེ་འདྲ་གི་མི་རིགས་ཤིག་རེད་འདུག་རེད། དེ་ནས་རིམ་གྱིས་ད་ནང་ཆོས་བོད་ར་སླེབས། དེ་གི་བཙན་པོའི་རྒྱལ་ཁབ་བཙུགས། བོད་བཙན་པོའི་རྒྱལ་ཁབ་བཙུགས། དེའི་སྐབས་དེ་ནས་བཟུང་སྟེ། དང་པོ་ངས་བཤད་གོ་ནོ་གཤིས་ཀ་དེ་ར་ནང་ཆོས་ཀྱི་ལྟ་གྲུབ་དང་འབྲེལ་ཡོད་རྒྱུ་གི་རིག་གནས་ཟུང་འབྲེལ་བྱས། དེའི་སྒང་དེ་ནས་བོད་ཀྱི་མི་རིགས་ཀྱི་གཤིས་ཀ་འདི་ལ་ཡང་འགྱུར་བ་ཆེན་པོ་ཞིག་ཕྱིན་འདུག་ད་དང་པོ་གི་ཅིག་ཕྲག་དོག་བྱེད་རྒྱུ་གི་གཤིས་ཀ་དེ་རིམ་གྱིས་མེད་པ་བྱས། བྱམས་དང་སྙིང་རྗེ་གི་དེའི་ཤུགས་རྐྱེན་དེ་མང་རུ་ཕྱིན་ནོ། མང་རུ་ཕྱིན་དེ་ནས་བོད་མི་རིགས་ཀྱི་དེ་གཤིས་ཀ་གཅིག་གི་གཤིས་ཀ་དེ་སྒང་ནས་འགྱུར་བ་ཕྱིན་སོང་། དེ་ད་ལྟའི་བཙན་པོ་གི་སྐབས་ད་ལོ་300 400གི་རིང་དེ་བྱུང་ར། རེད། ད་དེ་རྗེས་ནས་སིལ་བུ་སིལ་བུར་འཐོར་ནས་ཡང་ཁ་ཤས་ཁོ་ཚོ་རང་གི་ས་གནས་སོ་སོ་གི་ཡུལ་ཆོས་རིག་གཞུང་གི་ཉམས་ལེན་མང་བོ་བྱས། དེ་དུས་སྐབས་དེ་ག་ད་ང་ཚོ་གཅིག་གཅིག་གི་ཆབ་སྲིད་ཀྱི་སྲིད་དབང་ཡོད་མ་ར། རེད། ས་གནས་རང་ནས་དེ་བྱས། དེ་ནས་དེ་ལ་ཅིག་ས་ཕྱོགས་འཁྱེར་ལ་ས་ཕྱོགས་ཀྱི་འཁྱེར་སྟངས་དེ་ལ་ཅིག་བསམ་བློ་སྒང་ནས་དེ་ཤུགས་ཆེན་པོ་དྲག་པོ་ཡོད་ཀྱི་དེ་མོ་གི་མི་རིགས་ཅིག་གི་སྐད་ཆ་བཤད། མི་རིགས་ཀྱི་གཤིས་ཀ་དེ་ལ་ཅིག་བཤད། རེད་རེད། དེ་ཅིག་ད་ད་ལྟ་བར་དུ་འདི་ལྷག་འདུག་བ་དེ། རེད་ལ། ད་འདི་སྐོར་འདི་ཅིག་མི་རིགས་ཀྱི་སེམས་ཁམས་ཀྱི་འཕོ་འགྱུར་གྱི་བརྒྱུད་རིམ་གསུམ་གྱི་སྒང་ནས་འདི་བཤད་དབྱེ་ཞིབ་བྱེད་དང་འདི་སྐོར་དུ་ང་ཚོ་ཞིབ་འཇུག་བྱེད་དགོས་ཀྱང་ཞིག་རེད། ད་ང་ཚོ་ཅིག་ས་ཕྱོགས་ཅིག་ཆོལ་ཁ་ཟེར་གི་འདུག་ག་རེད། དེ་ཅིག་ལོ་རྒྱུས་ཀྱི་རྒྱབ་ལྗོངས་རང་ཤུགས་ཆེན་རང་བལྟས་སུ་འདུག་བསམ་འདུག་ངས། རེད། དེ་ད་ལོ་མང་པོ་ལ་ས་ཆ་ཆུང་ཆུང་ཆུང་བྱས་ནས་རྒྱལ་ཕྲན་གྱི་ངོ་བོ་འདྲ་བོ་བྱས་ཏེ། ད་རྒྱལ་ཕྲན་དེའི་གི་འདུ་ཤེས་དང་ཡིན་ན་མངའ་ཁོངས་དེའི་གི་འདུ་ཤེས་དེ་ཤུགས་ཆེ་བ་འཕེལ། དེ་རྗེས་ནས་ང་ཚོ་གཅིག་གྱུར་གྱི་རྒྱལ་ཁབ་ཟེར་ཡ་དང་གཅིག་གྱུར་གྱི་མི་རིགས་ཟེར་ཡ་དེ་འདྲ་འདུ་ཤེས་དེ་མར་བཤད་ན་ཇེ་ཞན་ན་སོང་། དེའི་གི་ཤུགས་རྐྱེན་དེ་ད་དེ་རིང་བར་དུ་གནས་བསྡད་ནི་མོ་ཟིག་གི་ཡིན་རྒྱུ་རེད་བ་ནི། དེ་རེད། དེ་རེད། དེ་ནང་ནས་གཙོ་ཆེ་ཤོས་དེ་ཅིག་ང་ཁྱོའི་འོག་ལ་མི་སྒུར་རྒྱུ། ཁྱོད་ངའི་འོག་ལ་མི་སྒུར་རྒྱུ། ད་ས་ཆ་སོ་སོ་རང་རང་གི་ས་གནས་དཔོན་པོ་རེ་བཟུང་། དེ་དེ་དང་ད་དེ་ཅིག་ས་ཕྱོགས་གི་དེ་ཕྱོགས་རིས་འཐེན་ཡ་ལོ་རྒྱུས་ཀྱི་ཤུགས་རྐྱེན་ནི་འགྲོ་དེ་ཚོ་འདུག་བསམ་འདུག་ངས་དེ་འདྲ་ཞིག་དབྱེ་ཞིབ་བྱས། རེད་ལ། དེ་གཅིག་བྱས། ད་ནི་ནང་ནས་སྤྱི་ཚོགས་རིག་པ་གི་སྒང་མཚོན་གྱི་ན་ར། བོད་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་ཅིག་གྲུབ་སྟངས། བོད་ཀྱི་སྤྱི་ཚོགས་ཀྱི་འབྲེལ་ལམ་གྱི་འཕོ་འགྱུར་གྱི་འགྲོ་སྟངས། ཐོན་སྐྱེད་ཀྱི་འགྲོ་སྟངས། བོད་ཀྱི་དགོན་པ་ར་བོད་ཀྱི་མཐོ་སྒང་གི་བར་གྱི་ཁོར་ཡུག་གི་འབྲེལ་བ། བོད་ཀྱི་མཐོ་སྒང་གི་དེ་ཁོར་ཡུག་དང་བོད་ཀྱི་ཁ་ད་ཟ་མ་ཡོད་ཀ། རེད། དེ་ཁ་ཟས་ཀྱི་འདི་གི་རིགས་ཀྱི་རིག་གནས་བར་གྱི་འབྲེལ་བ། མི་འབོར་ལ་ཤེས་ཡོན་སློབ་གསོ་རག་མ་རག་གི་སྒང་ནས་མི་འབོར་དེ་ལས་གྲོལ་བ་རྒྱུ་གི་སྤྱི་ཚོགས་དེ་གི་སྟོབས་ཤུགས་ཀྱི་བཟང་ངན། སྤུས་ཀ་དག་ཅིག་བཟང་ངན། དེ་ཞིབ་འཇུག་བྱ་བྱེད་ཀྱི་གཞུང་ལུགས་དེ་གི་ཤེས་བྱ་གི་སྤྱི་ཚོགས་རིག་པ་ཟེར་དེ་མོ་ར་ཡོད་གི། དེའི་ནང་ནས་གཙོ་ཆེ་ཤོས་དེ་ཤེས་བྱ་དེ་ཐོན་སྐྱེད་བྱེད་མཁན་གི་སྡེ་སུ་རེད། ཨ་ནི་ཤེས་བྱ་དེ་འགྲེམ་མཁན་སུ་རེད། ཡང་མིན་ན་བཀྲམ་མཁན་སུ་རེད། སུ་གིས་དེ་ལེན་གི་ཡོད། ཨ་ནི་བླངས་བྱས་ནས་དེ་ལག་ལེན་ག་རེ་བྱེད་ཀྱི་ཡོད་གི། ལག་ལེན་བྱེད་མཁན་གི་མྱི་གཙོ་བོ་སུ་སུ་རེད། དེའི་སྒང་ནས་ཡང་ཅིག་སྤྱི་ཚོགས་ཤེས་བྱ་སྤྱི་ཚོགས་རིག་པ་གི་ནང་ཞིག་ཉམས་ཞིབ་བྱེད་ཡ་མང་པོ་ཡོད་རེད་ད། རེད་ལ། ད་ཤེས་བྱ་དེ་འདྲ་ཅིག་སྦྱངས། དེ་གི་ལག་ལེན་བྱེད་ནོ་གི་གྲུབ་འབྲས་ཆི་ཟིག་རེད་ཟེར། ད་དེ་ང་ཚོ་འབབ་ས་འདྲ་བོ་དེའི་ཕྱོགས་འགྲོ་དགོས་འདུག་ལ། ངོ་དེ་རེད་མོ། རེད་ལ། གལ་ཆེན་པོ་རེད། དེའི་ནང་ནས་ཁྱིམ་ཚང་སྤྱི་ཚོགས་རིག་པ་ལ་ཡོད་གི། ད་ཁྱིམ་ཚང་སྤྱི་ཚོགས་རིག་པ་ལབ་ན་ད་གི་ཅིག་འདིའི་ནང་ནས། ཁྱིམ་ཚང་གི་དེ་གཉེན་སྒྲིག་སྟངས། བཟའ་སྒྲིག་དེ་བཟའ་ཟླ་བཙལ་སྟངས། བཟའ་ཟླ་བཙལ་སྟངས་གི་དེ་ཁྱིམ་ཚང་དེ་གི་མི་རབས་གསར་བ་ལ་ཤུགས་རྐྱེན་ཞེ་པོ་ཡོང་འདུག་བ། རེད། དེ་གི་ཅིག་འོ་རེ་དང་བ་དེ་ཡོད་རེད། ཅིག་མནའ་མ་ར་མག་པ་བཙལ་ན་དེ་ཡིན་གཅིག་མིན་གཅིག་མྱི་རྒྱུད་དེ་སྔ་མ་ཞིག་རྩད་གཅོད་བྱས། ཐོག་མ་ནས་རྩད་གཅོད་བྱས། རེད་རེད། བྱས་འདུག་བ། རེད་རེད། དེ་ག་གནད་འགག་འདུག་བསམ་གི་འདུག་ངས། གནད་འགག་ཞེ་པོ་འདུག་རྒྱུ་མཚན་ཆི་ཟེར་2016་དུ་བ་ནས་ངས་ང་བོད་ནང་གི་དེ་སྐབས་དེ་གྲོང་གསེབ་མང་པོ་ཞིག་ནས་གྲོང་གསེབ་མང་པོ་ན་རྙོག་དྲ་མང་པོ་ཡོང་འདུག་བ། རེད། མང་པོ་ཡོང་རྒྱུ་པོ་རྒྱུ་རྐྱེན་གཙོ་བོ་དེ་རེད་འདུག་དང་པོ་ཡིན་ན་ང་ཚོ་ཅིག་ཁྱིམ་ཚང་གི་ཕ་མ། བཟའ་མགོ་ཆ་ཚང་ཚང་རྒྱུ་གི་ཁྱིམ་ཚང་ནང་ནས་ལག་ཆགས་འོང་དུས་གི་གཉེན་དང་མྱི་དེ་རིགས་ཆ་ཚང་སྤྱི་ཚོགས་མྱི་གཞན་ན་འགན་འཁུར་ཐུབ་ནས་སྤྱི་སེམས་ཡོད་རྒྱུ་དེ་མོ་གི་མི་འབོར་ཞིག་རེད་འདུག་ང་ཚོ་མི་རབས་གསར་བ་མཉམ་མི་རབས་རྒན་པ་དེ། མི་རབས་ད་ལྟ་གི་མི་རབས་གསར་བ་ནང་དེ་ཡོང་གི་མི་འདུག་སྒེར་སེམས་ཆེ་ནས་སྤྱི་བསམ་བློ་མི་གཏོང་ནས་སྤྱི་གི་སྒྲིག་ཁྲིམས་ལ་མི་དགའ་ནས་སྒྲིག་ཁྲིམས་མི་བརྩི་ནས་དེ་མོ་གི་མི་རབས་མང་པོ་ཡོང་འདུག་ད་ངས་དེ་ཞིབ་འཇུག་བྱས་ནས་ཅིག་དེ་རེད་ཅེས་གྲོང་གསེབ་མང་པོ་འགྲོ་ཡ། ད་ངས་དེ་ད་ཧ་གོ་སོང་། ག་རེ་བྱས་ཧ་གོ་སོང་ཟེར་ན། ད་སྐྱེ་དམན་ཆོ་གནས་མ་སོང་། ནང་ལོགས་ནས་སོང་ནས་ཅིག་བུ་གུ་བྱས། དེ་ནས་བུ་གུ་ལ་པཱ་ལགས་ཟེར་ནས་ན་ཧ་མ་གོ་བ་བྱས། དེའི་མི་འབོར་དེ་མང་པོ་སྡེ་བའི་ནང་ནས་མང་པོ་ཡོད་ཤི་ནས་ཡོང་ན། རང་གི་གྲོང་གསེབ་ནང་ནས་སྤྱི་དོན་ཞིག་ཐག་གཅོད་བྱེད་ཀྱི་ཡོད་ཁ་ན། སྤྱི་དོན་ཞིག་གྲོས་བསྡུར་བྱེད་ཡོད་དུས་དེ་སྐབས་དེ། མྱི་དེའི་རིགས་དེ་སྤྱི་པའི་འགྲོ་ལུགས་འགྲོ་སྟངས་དེ་ཚིག་གི་གཅིག་མི་འདུག་དེ་གི་ད་ཅིག་གཞུང་གི་ཅིག་བགོ་བཤའ་འདྲ་བོ་རྒྱག་དགོས་པ་ཡིན་ན་ར། ཅིག་མི་གྲངས་མང་ཉུང་ལྟར་འགྲོ་རྒྱུ་ཅིག་མི་དགའ་ནས། སུ་གི་ལས་ཀ་ཤུགས་ཆེ་གི་སུ་གི་ལས་ཀ་བྱས་རྗེས་ཆེ་གི་དེའི་སྒང་ནས་མང་ཉུང་གཏོང་ཡ་མ་གཏོགས་ཁྱིམ་ཚང་རེ་རེ་ཆ་སྙོམས་གི་དགོས་རྒྱུ་དེ་ང་ཚོ་བོད་ཀྱི་གོམས་སྲོལ་ཟེར་ར། རེད་མོ། དེ་གཏོར་བརླག་ཞེ་པོ་བྱེད་གི་འདུག་དེ་ནས་དེ་དང་བསྟུན་པ་རེ་ངས་ཡང་བུད་མེད་ཀྱི་ཨ་ཚོ་ད་ཁྱིམ་ཚང་ནང་ནས་ཆུང་མ་གི་སྐོར་འདི་ཞིབ་འཇུག་བྱས་ཡིན། ལགས། ཆུང་མ་ནང་ན་རིགས་བདུན་འདུག་ཨ་ཚོ་ཆུང་མ་རིགས་བདུན་འདུག་ཨ། ལགས། ད་ཁོ་འདི་ཡིན་ན་གཤིན་རྗེ་ལྟ་བུའི་ཆུང་མ། རྒྱལ་པོ་ལྟ་བུའི་ཆུང་མ། གྲོགས་པོ་ལྟ་བུའི་ཆུང་མ། གཡོག་མོ་ལྟ་བུའི་ཆུང་མ། ཚོང་བ་ལྟ་བུའི་ཆུང་མ། སྲུང་མོ་ལྟ་བུའི་ཆུང་མ། ད་རང་གི་སྲུང་མོ་འདྲ་བའི་ཆུང་མ། རེད་མོ། ཆུང་མ་རིགས་བདུན་ཡོད་གི་ཆུང་མ་གི་རིགས་བདུན་གི་ནང་ནས་བུ་གུ་གི་དེ་རིགས་གི་ཡག་ཤོས་ནང་ནས། བཟའ་ཟླ་གཉིས་ཀྱི་བར་གྱི་དེ་གྲོགས་པོ་ལྟ་བུའི་ཆུང་མ་ཡོད་རྒྱུ་དེའི་ཁྱིམ་ཚང་གི་བུ་གུ་དེ་སྤྱི་ཚོགས་སྒང་ཡོང་ན་འདྲ་མཉམ་དེ་ཧོང་ད་དོ་སྣང་རེད་ནི་དེ་མོ་གི་མི་རབས་དེ་ཡོང་གི་འདུག་བ། ཁོ་ཆོ་དེ་ཆ་ཆི་མ་འདྲ་འདུག་ད་དེ་རྒྱུན་དུ་དེ་ཕ་མ་གཉིས་ཀ་གྲོགས་པོ་གི་འདུ་ཤེས་དེ་བས་གཅིག་གཅིག་ལ་བརྩི་བཀུར་བྱེད་ཡ། གཅིག་གཅིག་ལ་སེམས་ཤུགས་བྱེད་ཐུབ་ཡ། གཅིག་གཅིག་ལ་གྲོས་མོལ་བྱེད། དེ་འདྲ་གི་ཁོར་ཡུག་དང་ནས་ཨ་ནི་འཚར་ལོངས་བྱེད་ཡོང་ནོ་བྱིས་པ་དེ་ད་དེ་ཤུགས་རྐྱེན་དེ་མོ་བཞག་ནོ་གི་ཤུགས་རྐྱེན་ཐེབས་ནི་ཡིན་ན། དེ་རེད། ད་རང་རེད། ལགས་སོ། དེ་གི་ཅིག་གཤིན་རྗེ་ལྟ་བུའི་ཆུང་མ་ཟེར་འདི་དེ་གཤིན་རྗེ་ལྟ་བུའི་ཆུང་མ་ཡོད་རྒྱུ་ཁྱིམ་ནས་ཡོང་ནོ་གི་ཞ་ཡི་དེར་ཀ་ཅིག་གཡོག་པོ་གི་གཤིས་ཀ་དེ་མང་པོ་འདུག་ད་ཁོ་ག་ཅིག་རང་སྟེང་ནས་ཅིག་ལྟ་བ་རང་ཚུགས་ཡོད་རྒྱུ་དེ་མེད་ཅེ། ག་དུས་ན་མྱི་གིས་ག་རེ་ལབ་ན་དེ་ད་རང་སྒྲུབ་འགྱོ་རྒྱུ་མ་སོ་སོ་ལྟ་བ་ལངས་ཕྱོགས་ཅིག་མེད་རྒྱུ་ཅིག་དེ་མོ་མང་པོ་ཡོང་འདུག་ལྟ་བ་མེད། བསམ་བློ་མེད། ལངས་ཕྱོགས་མེད། ད་དེ་འདྲ་ཡིན་དུས་གང་ལ། ལགས་སོ་ལགས་སོ། དེ་མོ་ཡོང་གི་འདུག་ད་དེ་ནང་ནས་ཅིག་སྲུང་མོ་ལྟ་བུའི་ད་སྲུང་མོ་ལྟ་བུའི་ཆུང་མ་ཟེར་ཀ་ལགས། དེའི་རིགས་ཀྱི་ཁྱིམ་ཚང་ནང་ཡོང་རྒྱུ་དེ་བུ་གུ་དེ་དཔེ་ཅིག་བདེ་བོ་ཞིག་ཞིག་འདུག་ག་རེ་ལབ་ན། ཁོ་ག་དུས་ཡིན་ན་ཁོ་གི་ལས་ཆུང་བ་གི་མྱི་དེ་ཅིག་ཐུགས་ཁུར་བྱེད་ཡ་དང་འགན་ལེན་འཁུར་ཡ་དང་དེ་མོ་གི་དེ་ཡོང་གི་འདུག་བ། ལགས་སོ། དེ་ཚར་རེད། ད་ཁོ་འདི་ཅིག་དཔེ་མཚོན་ཟེར་གོ། རེད། སྤྱི་ཚོགས་རིག་པ་འདི་ད་དེ་འདི་འདྲ་སྒང་ནས་ཅིག་གལ་ཆེན་པོ་ཞིག་རེད་བསམ། ལགས་སོ། དེ་གཅིག་རེད། ད་སྤྱི་ཚོགས་རིག་པ་གི་ནང་ནས་ཅིག་ཞིབ་འཇུག་བྱས་ཡོང་ན་ང་ཚོ་བོད་མི་རིགས་འདི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་ག་རེ་ཞིག་གྲུབ་པ་ཡིན་པ། གྲུབ་སྟངས་དེ་ག་རེ་ཞིག་ཡིན་པ། ཚད་ག་རེ་ཞིག་སླེབས་ཡོད་པ། དེ་ཕྲ་བའི་སྤྱི་ཚོགས་ཀྱི་སྒྲོམ་གཞི་ར་རགས་པའི་སྤྱི་ཚོགས་ཀྱི་སྒྲོམ་གཞི་དེ་ཤར་ཡོང་ན་དེའི་སྒང་དེ་ན་ཕྲ་རགས་ཀྱི་སྤྱི་ཚོགས་ཀྱི་སྒྲོམ་གཞི་གཉིས་ཆ་དེ་གི་གྲུབ་བྱེད་ཀྱི་རྒྱུ་དང་རྐྱེན་གཙོ་བོ་གང་གང་ཡིན་པ། དེ་སྤྱི་ཚོགས་རིག་པ་སྒང་ནས་གསལ་བོ་བྱེད་ཐུབ་ཀྱི་འདུག་བ། ཡོང་གི་འདུག་བ། ལགས་སོ་ལགས་སོ། ད་ང་ཚོ་དང་མ་ང་ཚོ་བོད་ནང་ལོགས་ན་དེ་མི་འདུག་བཙན་བྱོལ་སྤྱི་ཚོགས་ནང་ན། གཏམ་མགོ་མ་ཚོས་པ། སྤྱི་ཚོགས་སོ་སོ་གི་སྤྱི་ཚོགས་མགོ་མ་ཚོས་པ་ཅིག་གཏམ་བཤད་དེ་འདྲ་ཡོང་གི་འདུག་བ། རེད། ད་ཅིག་དགའ་ལྡན་ཕོ་བྲང་གི་ང་ཡོད་རྒྱུ་ཟེར་མེད་རྒྱུ་ཟེར་དེ་མོ་དེ་བཤད་གི་འདུག་བ། རེད་ལ། དེའི་སྒང་ནས་ཅིག་ཕལ་ཆེར་ཅིག་འུ་ཆོ་གི་ཡིན་མིན་ཅིག་ཡོད་རྒྱུ་དེ་བཤད་ཡ་ཅིག་འདུག་བ། ཡོང་གི་འདུག་བ། རེད་ལ། ད་དེ་སྤྱི་ཚོགས་རིག་པ་གི་དེ་སྤྱི་ཚོགས་ཀྱི་སྒྲོམ་གཞི་གི་ཕྲ་རགས་གི་སྒང་ནས་འགྲེལ་བཤད་བརྒྱབ་ན་དེ་ཆ་གཙང་མ་འགྲོ་ཡ་འདུག་བ། ཨོ་རེད་རེད། དེ་དགའ་ལྡན་ཕོ་བྲང་གི་དེ་ཆབ་སྲིད་ཀྱི་སྟོབས་ཤུགས་ཀྱི་མངའ་འོག་ནས་ཡོད་མེད་ཀྱི་དོན་དག་ཞིག་མ་རེད་དེ། རེད། དེ་མི་རིགས་འདི་གཅིག་མི་རིགས་ཐུན་མོང་གི་རིག་གནས་ལག་ལེན་གྱི་རིག་གནས་དེ་ལ་བརྟེན་ནས་སྤྱི་ཚོགས་དུ་སིམ་ནས་བསྡད་ཡོད་རེད། རེད་ལ། དེ་ཡིན་ཙང་ད་དེ་གང་གི་ཅིག་དེ་འགྲེལ་བཤད་རྒྱག་དགོས་ཡོད་མ། རིག་གནས་སྒང་ནས་ཁོ་མི་རིགས་གཅིག་པ་ཡིན་པ། དེ་ནས་ཁོ་གི་ཆབ་སྲིད་ཀྱི་སྟོབས་ཤུགས་དང་འགྲོ་ལུགས་འགྲོ་སྟངས་གཅིག་གྱུར་ཡིན་པ། དེ་གསལ་བོ་འགྲེལ་བཤད་རྒྱག་ཡ་འདུག་བ། རེད་ལ། ད་དེ་ང་ཅིག་ངའི་ལོ་རྒྱུས་ལྟ་མཁན་འདྲ་བོ་བྱུང་ནས་ང་ཚོ་ལོ་རྒྱུས་ཡིག་ཆ་ལྟ་ཡོང་ན་ད་དེ་མ་འགྲེལ་བཤད་རྒྱག་ཡོང་དེ་ད་མྱི་མང་ང་ཟིག་ད་དེ་གོང་ནས་རྒན་ལགས་ཞུས་ནོ་འདི་ཞིག་དེ་ཡོད་གི། ད་དགའ་ལྡན་ཕོ་བྲང་གི་མངའ་ཁོངས་མིན་ན་ཅིག་ཡིན་མིན་ན་རྒྱ་ཅིག་མན་ཇུ་དང་ཡང་ན་རྒྱ་གི་མངའ་ཁོངས་ཡིན་དགོས་ཡ་འདྲ་བོ། ད་དེ་ངའི་ལོ་རྒྱུས་ང་ཚོ་ཞིབ་འཇུག་བྱས་སོང་ན་ཅིག་དགའ་ལྡན་ཕོ་བྲང་གི་ཁྱབ་ཁོངས་ན་མེད་མཁན། མན་ཇུ་དང་མི་རིགས་སུ་གཅིག་གི་མངའ་ཁོངས་ན་མེད་ནི། སུ་ཅིག་རིག་གཞུང་དང་ཆོས་ལུགས་ཀྱི་སྒང་ནས་དགའ་ལྡན་གཞུང་དང་དཔེ་འབྲེལ་བ་དམ་ཟབ་ཡིན་པ། ད་ཁོ་གི་ཆབ་སྲིད་ཀྱི་སྒྲོམ་གཞི་དང་འཛིན་སྐྱོང་དེ་ཁོ་རང་རྐྱ་འཕེར་བ་བྱས་བསྡད་ཡོད་ནོ། མོ་ཁོ་མདོ་ཅིག་ལྷག་པར་དུ་མདོ་ཁམས་ཀྱི་ཕྱོགས་ལ་ད་མང་ང་རེད་འདུག་དེ་ལ་མྱི་མང་ང་ཟིག་ད་གོ་ལོག་འདྲ་བོ་ཐེབས་གོ་གི་ཡ། རེད་རེད། ད་ཨོ་བོད་གཞུང་གི་ཁྱབ་ཁོངས་མིན་ལ་ཡ་དང་ཅིག་རྒྱལ་ཁབ་གཞན་དག་ཅིག་གི་ཁྱབ་ཁོངས་དེ་ཡིན་དགོས་ཡ་འདྲ་མོ། ཨོ་ཡ། ཨོ་ལ་ད་དེ་རྒན་ལགས་ཀྱི་བྱེད་སྒོ་ནས་ད་སྤྱི་ཚོགས་རིག་པའི་སྒོ་ནས་མར་འགྲེལ་བཤད་བྱས་སོང་ན་ད་ཁོ་ད་དངོས་གནས་ཏན་ཏན་ཅིག་གསལ་བོ་ལོ་རྒྱུས་ཡིག་ཆ་མ་ཡིན་པའི་ཨ་ནི་ལོ་རྒྱུས་ཡིག་ཆ་དང་བསྡུར་ནས་དེ་གང་ད་དེ་ལས་གསལ་བོ་ཆགས་ས་རེད་ཡ། ཨོ་ད་དེ་རིག་གཞུང་རིགས་ལམ་གྱི་སྒང་ནས་གཞུང་ལུགས་ཀྱི་སྒང་ནས་འགྲེལ་བཤད་དེ་གཙང་མ་འགྲོ་ཐུབ་ཀྱི་འདུག་དེ་གི་དེ་སྤྱི་ཚོགས་རིག་པ་གི་ང་ཚོའི་ནང་དེ་སྤྱི་ཚོགས་དེ་དབྱེ་ཞིབ་བྱས་ཏེ་སྤྱི་ཚོགས་དེ་ཆབ་སྲིད་རིག་པ་ཡིན་ན་རེད། ཁོ་གི་ཆབ་སྲིད་ཀྱི་སྟོབས་ཤུགས་ལབ་དུས་ཆབ་སྲིད་ཀྱི་སྒྲིག་འཛུགས་དེ་སྤྱི་ཚོགས་ནང་ནས་ཡོང་རྒྱུ་ར། རེད། སྤྱི་ཚོགས་དེ་རིག་གནས་ཀྱི་སེམས་ཡོང་རྒྱུ་ར། རེད། དེ་གི་སྲིད་གཞུང་དེ་སྤྱི་ཚོགས་ནང་ནས་ཡོང་རྒྱུ་ར། རེད། དེ་ཕན་ཚུན་རྟེན་ཅིང་འབྲེལ་བ་རེད་ཁོ་ཅང་། རེད། རྟེན་ཅིང་འབྲེལ་བ་རེད། དེ་ཡིན་ཙང་རིག་གནས་འཇམ་མི་སྤྱིར་ཆབ་སྲིད་ཁུ་རུ་སྟོབས་ཤུགས་ཁུ་རུ་ལངས་ཡ་ཞིག་ཡོད་མ་རེད། རེད། གཞུང་ལུགས་སྒང་ནས་འགྲེལ་བཤད་བྱུང་ན། རིག་གནས་ཀྱི་སྒང་ནས་སིམ་པའི་འཇུག་གི་སྤྱི་ཚོགས་ཀྱི་འགྲེལ་བཤད་རྒྱག་སྟངས་ཤིག་རེད། ཆབ་སྲིད་ཀྱི་སྟོབས་ཤུགས་ཀྱི་སིམ་ནས་བསྡད་པའི་འཇུག་གི་སྤྱི་ཚོགས་ཀྱི་འགྲེལ་བཤད་རྒྱག་སྟངས་རིག་གནས་བ་རེད། ལགས་སོ། ད་གི་ཁྱོད་བོད་ལ་འདི་གི་གཉིས་ཆ་དགོས་ཀྱི་ཡོད་རེད། ལགས་སོ། ཁྱོད་བོད་ཁུལ་འདི་གཉིས་ཆ་འགྲེལ་བཤད་རྒྱག་ཡོང་རྒྱུ་ན། ད་ལྟ་དེ་གི་ད་ལྟ་ན། ད་རང་གི་ལོ་རྒྱུས་ཀྱི་གནས་སྟངས་ན་མི་རིགས་ཀྱི་གནས་སྟངས་དེ་དཔེ་དེ་གསལ་བོ་གཙང་མ་བཟོ་ཐུབ་ཡ་དེ་མོ་ཟིག་ཆགས་གོ་ནི་ར། ཨོ་དེ་ཆགས་གོ་གི་མོ། དེ་གི་ད་དེ་མ་ར་མཚན་ཉིད་རིག་པ་ད་གི་ཁྱོད་བོད་ར་མཚན་ཉིད་རིག་པ་ཡོད་ན་མཚན་ཉིད་རིག་པ་གི་ནང་ལོགས་ནས་ང་ཆོ་ང་གཉིས་སྐད་ཆ་ཏག་ཏག་པོ་ལབ་ན་ང་ཆོ་གི་མཚན་ཉིད་རིག་པ་དེ་ར་དེང་རབས་ཀྱི་དེའི་མཚན་ཉིད་རིག་པ་འཛམ་གླིང་སྤྱི་གི་སྣེ་ཁྲིད་ཡོད་གི་དེའི་མཚན་ཉིད་རིག་པ་ཡོད་ར། ཁོ་རང་ཚོ་གི་བར་ན་ཅིག་ཟུང་འབྲེལ་བྱེད་ཡ་དང་། ཟུང་འབྲེལ་བྱེད་དགོས་ཡ་ན་བྱེད་ཐུབ་ཡ་ག་རེ་འདུག་བྱེད་མ་ཐུབ་ཡ་ག་རེ་འགལ་ཟླ་ག་རེ་འདུག་རེད་མོ། དེ་ནས་བྱེད་ཐུབ་ཡ་དེ་ཡང་ཅིག་རིམ་པ་འདྲ་མ་སོང་ན་ག་འདྲ་འདུག་རེད། ད་དེ་གང་དེ་མཚན་ཉིད་རིག་པ་སྒང་ནས་འཛམ་གླིང་སྤྱི་གི་མཚན་ཉིད་རིག་པ་གི་གནས་ཐུབ་ཡ། རེད། ཟུང་འབྲེལ་བྱེད་ཐུབ་ཡ་གི་དེ་གི་གནད་འགག་དེ་ན་ཡང་དེ་ཆབ་སྲིད་མཚན་ཉིད་རིག་པ་གི་ནང་ནས་རྙོག་དེ་ལས་ཀ་མང་པོ་འདུག་ལགས། ད་རེས་ང་ཚོ་སྲིད་པ་དྲ་བ་འདི་བཤད་ཟེར་ཡོང་ན། ད་དེ་ཆ་ཚང་ཉམས་ཞིབ་བྱེད་ཡ་གི་སྡིངས་ཆ་ཞིག་ཡོད་བཞག་རེད་ང་རང་ཚོ། ལགས་སོ། རེད་མོ། དེ་རེད། ད་དངོས་གནས་སྲིད་པ་དྲ་བ་ངོ་མ་རྒན་ལགས་དང་ཨ་ནི་ད་ང་ཚོ་གྲོགས་པོ་མང་པོ་ཅིག་གི་བསམ་བློ་བཏང་ནས་རེད་མོ། ད་དེ་རིང་འདི་དབུ་འབྱེད་བྱེད་ཡ་འདིའི་བར་དུ་ལམ་ཁ་མང་ཟིག་སོང་ནི་རེད་མོ་ན། རེད་མོ། ད་དཀའ་ལས་རྒྱག་དེ་འདྲ་བྱས་ནས་ཡོང་ནས་འདི་ཚོ་ཚང་མ་ཅིག་རང་རང་གི་རིག་གནས་དང་མི་རིགས་ལ་འགན་ཟིག་ཁུར་ནས་དང་བླངས་གི་སྒང་ནས་ད་རང་གི་ལས་ཀ་གི་ཞོར་ནས་དུས་ཚོད་བཙལ་ནས། རེད་རེད། ད་འདི་འདྲ་དཀའ་ལས་རྒྱག་དངོས་གནས་བྱས་ན་ད་དཀའ་ལས་རྒྱག་མཁན་མང་ཟིག་ཡོད་ནི། གྲོགས་པོ་དང་ཅིག་ཡང་གྲོགས་པོ་ཁ་ཤས་ཀྱི་མིང་བཏོན་ན་འགྲིག་མ་འགྲིག་དེ་མོ་དེ་ར་ཡོད་གི་མོ་ན། ང་ཚོ་ཅིག་དེ་ན་ད་དངོས་གནས་ད་རེས་འདི་འདྲ་དབུ་འབྱེད་མཛད་སྒོའི་སྐབས་སུ་ནི་ད་ཅིག་ང་གཉིས་ཀ་ཨ་གཉིས་ཀ་འདི་ནས་བཤད་ཅིག་ད་དགེ་སློབ་གཉིས་ཀ་འདི་ནས་ལོ་མང་པོ་གི་རྗེས་ནས་འདི་ནས་འཛོམས་ནས་ད་འདི་འདྲ་གི་ཅིག་དྲ་རྒྱ་ཚོ་དབུ་འབྱེད་ཟིན་ན་འདྲ། ད་གང་ལྟར་ཀྱང་འདི་སྒོ་ཕྱེ་ལས་ད་སྤྱི་ཚོགས་ཐོག་ཚང་མ་ལྟ་ཐུབ་ཡ་བཟོ་རྒྱུ་འདི་ད་ང་ལྟ་བུ་མཚོན་ན་དངོས་གནས་ཅིག་ད་རེས་ཡོད་གོ་སྐབས་འདི་དངོས་གནས་ཅིག་གོ་སྐབས་ད་ཧང་སང་ཡ་ཅིག་ག་རེ་ཟེར་ནས་དགའ་ཡི་བ། རེད། ཨ་ནི་དེ་འདྲ་ཅིག་ཡིན་བསམ་གི་འདུག་དེ་འདྲའི་སྒང་ལ་ད་ང་ཚོ་གི་ཅིག་དྲ་རྒྱ་འདིའི་སྒང་ལ་ཤུགས་རྒྱག་མཁན་ལས་ཀ་བྱེད་མཁན་ཚང་མ་ལ་དངོས་གནས་ངའི་ དགེ་རྒན་གི་ནི་ཐུགས་རྗེ་ཆེ་ཞུ་དགོས་དུ་མོ་ཟིག་ངས་དྲན་གི་ཡ་ག། རེད་རེད་རེད། འདི་ལྟ་ཡིན་ད་ཡིན། ད་འདི་ལས་དོན་རྒྱ་ཆེན་པོ་ཞིག་ཡིན་ཙང་འདི་མྱི་ཁེར་གཉིས་ཅིག་གིས་འགྲུབ་ཡ་ཞིག་མ་རེད། མྱི་རྣམ་དཔྱོད་ཅན། མི་རིགས་འགན་འཁུར་མཁན། རིག་གཞུང་གསར་བའི་གཞུང་ལུགས་ལ་ཅིག་གདེང་ཚོད་ཡོད་མཁན། ནང་ཞེན་ཆེ་བོ་དེ་དེ་མོ་དགོས་གི། རེད་ལ། དེ་ཡོད་དེ་མོ་མང་ང་ཟིག་གི་མཉམ་འབྲེལ་བྱས་ནས། ཅིག་བྱ་བ་དྲན་དག་བྱས་ནས་ཚང་མ་རེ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 ་གི་མདུན་དུ་བསྐྱོད་རྒྱུ་འདི་གལ་ཆེན་པོ་རེད་བསམ་གི་འདུག། རེད། རེད། ད་དེ་རིང་འདིའི་དུས་ཚོད་འདི་ཟིན་ནས་ཅིག་དངོས་གནས་དྲ་རྒྱ་སྒང་ལ་ཤུགས་རྒྱག་མཁན་ངས་ཅིག་ད་དེ་མིང་འདོན་ན་འདོད་ནོ་ཟེར་གོ་ནི་འདོན་དགོས་ཡ། ཅིག་ད་དཔེར་ན་དམ་ཆོས་ལྟ་བུ་ད་ཁོ་དཀའ་ལས་མང་རྒྱག་ནི་རེད་མོ་ན། རེད་རེད། དེ་ནས་ང་ཚོ་ད་གློག་ཞགས་ལྟ་བུ་མཚོན་ན་ད་འདི་དུས་ད་ཅིག་སྐབས་ནི་ཐོག་མཐའ་བར་གསུམ་དུ་ད་ཁོ་དཀའ་ལས་རྒྱག་ཡ་མ་ཟད་ཅིག་ཁོ་རང་གི་ནུས་པ་ཆི་ཐོན་ན་འདི་གི་དྲ་རྒྱ་ལ་དཀའ་ལས་རྒྱག་མོ་དངོས་གནས་འདི། རེད་རེད། ཅིག་ཞིབ་འཇུག་བྱེད་མཁན་དང་དེ་གཅིག་པུ་མ་ཡིན་པའི་འདིའི་རྒྱབ་ལོགས་ནས་དཀའ་ལས་རྒྱག་མཁན་མྱི་མང་ང་བཟོ་ནི་མོ་ན། འདི་ཚོ་དངོས་གནས་ཅིག་འདི་ཚོ་མེད་ན་དྲ་རྒྱ་འདི་བྲི་ཐུབ་མེད་གི་ན། རེད་རེད། ད་འདི་ལྷག་པར་དུ་ངས་དང་དེ་ཅིག་དམིགས་བསལ་གྱི་ཅིག་བཤད་ན་བསམ་སོང་། དེ་དམ་ཆོས་ར་དེ་གློག་ཞགས་ཁོ་གཉིས་ཀྱི་དྲ་འདི་བཟོ་ཡ་གི་ཐོག་མ་དྲ་གི་ནང་ནས་ས་ཟིག་ཉོ་དགོས་གི་འདུག་བ། རེད་མོ། དེ་གི་དངུལ་ཁོ་རང་ཚོ་སྒེར་གི་བཏང་བ་རེད་ད། རེད་རེད་མོ། དེ་གཅིག་གི་ཅིག་ཞལ་འདེབས་ཀྱི་ཡིན་ནས་གཞུང་གི་མ་དངུལ་དེ་བྱས་དེ་འདྲ་མ་རེད། སོ་སོ་གི་ཉི་མ་རེ་རེ་གི་ལས་ཀ་ལས་ཀྱི་ལས་ཡོང་རྒྱུ་གི་དེ་ཕོགས་གི་ནང་ནས་སྒེར་གི་སྤྲད་རེད། རེད་རེད་མོ། སྤྲད། ད་ངས་དེ་བསམ་སོང་། རྗེས་མ་རེད། དེ་ལོ་ཁ་ཤས་ཀྱི་རྗེས་ནས་ཉི་མ་ལོ་ཁ་ཤས་ཀྱི་ངས་འགན་འཁུར་དགོས་དེ་བསམ་རེད། འགན་འཁུར་དགོས་སོང་། དེ་ད་སོ་སོ་གི་ཐོག་མར་ཅིག་མི་ཚེ་ལས་སྟངས་ཡོད་རེད། ད་ཅིག་དུས་ཚོད་སྟེང་ནས་ལས་སྟངས་མ་ཐུབ་ཞིག་ཡོད་མ་རེད། རེད། ལས་སྟངས་ཁོ་རང་གི་འགྲིག་གི་ཡོད་མ་རེད། ད་ང་ཚོ་ལས་ཀ་འདི་ཁོ་གི་རིག་པའི་རྣམ་དཔྱོད། རེད། དུས་ཚོད། རེད། ཆ་ཚང་ཅིག་གཏོང་དགོས་རེད། རེད་ལ། ད་ལྷག་པར་དུ་རྒན་ལགས་ད་དངོས་གནས་འདིའི་ནང་གི་ལ་དཀའ་ལས་མང་པོ་རྒྱག་རེད། དངོས་གནས་ཐུགས་རྗེ་ཆེ་ཞུ་དགོས་ཡ་ཅིག་ཆགས་འགྲོ། ད་དཔེར་ན་དཔྱད་རྩོམ་དང་ཞིབ་འཇུག་གི་དེའི་སྐོར་ལ་ད་མང་ཆེ་བ་ཅིག་རྒན་ལགས་ཀྱིས་མཛུབ་སྟོན་བྱས་བསྡད་ཡོད། དེ་འདིའི་སྒང་ལ་ད་འདི་འདྲ་གི་གྲོགས་པོ་བློ་མཐུན་པའི་ཨ་ནི་ཚང་མ་གི་བ་གི་འདུན་པ་གཅིག་ཡིན་པ་རེ་བ་གཅིག་ཡིན་པའི་འདི་འདྲ་གྲོགས་པོ་མང་པོ་ཅིག་གིས་ཨ་ནི་མཉམ་དུ་འཛོམས་ནས་ཨ་ནི་རྒན་ལགས་གི་མཛུབ་སྟོན་འོག་ནས་ད་ང་ཚོ་འདི་འདྲ་མདུན་དུ་བསྐྱོད་ན་ངས་མུ་མཐུད་དུ་ད་དྲ་རྒྱ་འདི་ཕུན་སུམ་ཚོགས་སུ་འགྲོ་ཡ་དང་ཨ་ནི་མི་མང་ཚང་མ་གི་དགའ་བསུ་བྱེད་གི་རེད་བསམ་གི་འདུག། ང་དེ་འདྲ་གི་ཡིད་ཆེས་ཅིག་འདུག་ལགས། ཡ་ཡ། དེ་རེད། དེ་དཔེ་ཡག་པོ་བྱུང་། ཡ་ཡ། ངས་ད་ག་རང་བསམ་ཡོད། ད་ག་རང་བསམ་ཡོད། ཨ་ནི་ད་ཅང་ཅིག་ཤེས་རིག་ཚར་གི་མ་རེད། ད་ང་ཚོ་སྤྱི་ཚོགས་ཚན་རིག་ལབ་ན་བོད་ཀྱི་སྤྱི་ཚོགས་ཚན་རིག་ལབ་ན་མང་པོ་ཡོད་རེད། ད་དེ་རིང་ཅིག་དགུན་མཇུག་གི་ཚིག་ག་གི་ཆེད་དུ་ང་གཉིས་ཀྱི་རྟེན་འབྲེལ་གྱི་ རྟེན་འབྲེལ་གྱི་ངང་དུ་མོ་བྱས་དེ་ནས་མཚམས་འཇོག་རྒྱུ་ཡིན། ཡ་ཡ། ད་འདི་དགའ་བོ་ཞིག་སོང་། རྒན་ལགས་མཉམ་དུ་འདི་འདྲ་ཁ་བརྡ་ཡེད་ཡ་གོ་སྐབས་སོང་ནོ་དངོས་གནས་དགའ་བོ་སོང་། རྒན་ལགས་ཐུགས་རྗེ་ཆེ་ཞུ། ཡ་ཡ།